Gaga family from Switzerland. Hope you guys enjoy it. Gaga family. Gaga family. ཚང་མ་བཀྲ་ཤིས་བདེ་ལེགས། Gaga family། ཨ་ནི་ད་ལྟ་ང་ཛུ་རིག་ལ་འགྲོ་དུས་ཛུ་རིག་ལ་ཨ་ནི་ཡ་དེ་རིང་གི་བློག་དེ་ཛུ་རིག་སྤང་ལ་ཡིན། རྣམ་པ་ཚོ་གཟིགས་རོགས་གནང་། ད་ལྟ་ང་ཊེན་ནང་འགྲོ་དུས། དེ་ཛུ་རིག་ད་སླེབས་འབྱོར་སོང་། ཛུ་རིག་འབྱོར་ཚར་སོང་། ད་སྤང་ལ་འགྲོ་ཡིན། དེ་ as always སླེབས་དུས་ཐག་རིང་པོ་འདུག་ཤག་Winterthur. སླེབས་སླེབས་ད་ finally. Abfahrt um 16:01 Uhr. སི་ཊེ་ཤན་སླེབས་སོང་། ད་འགྲོ་དུས། ཛུ་རིག་བྷ་ནོབ་ལ་བསྡད་ཡོད། ཨ་ནི་གྲོད་ཁོག་ལྟོགས་སོང་། བར་གར་ཀིང་སྒུག་བསྡད་ཡོད། ང་ཚོ་དེ་བར་གར་ཀིང་སླེབས་སོང་། པོག་བྱས། རྐང་པ་འདི་བྱས། Crispy and nuggets and french fries and Tenzing is eating chicken nuggets. ད་ང་ཊེན་མ་སྒུག་བསྡད་ཡོད། ཊེན་མ་སླེབས་ཏེ་འགོར་ས་ལ་ས་ཨ་ནི་གྲོད་ཁོག་ལྟོགས་སོང་། ད་ཟ་ཚར་ཡིན། ད་ང་ཚོ་ང་ད་རུང་སྒུག་བསྡད་ཡོད། མོ་སླེབས་མི་འདུག་ད་རུང་། So ད་རུང་ཏིས་འགོར་ཡོད། སྐར་མ་ maybe སྐར་མ་10་ནང་ལ་སླེབས་འདུག་ཧོ་རེད། ད་དེ་ཛུ་རིག་ཨ་མ་རྒྱགས་པ་ལབ་ན་འདིར་དེ་སྐད་གྲགས་ཚ་བོ་བྱོས། ཨ་མ་རྒྱགས་པ་ལབ། ད་ཕར་འགྲོ་དེ་ད། So ཨ་མ་རྒྱགས་པ། ཁོ་ཧེ་ལ་ཧེ་ལ་དེར་ང་ནང་བཤད་སྟངས་ར་སྐོར་བར་རྫུ་པོ་རྫུ་པོ་བཏང་འདི། འདིར་བཤད་མ་བཤད་པའི་བྱ། ཡག་པོ་རེད། ཤེས་ཅན་བྱས་ཅན། ད་ཤེས་ཅན་ཅི་ད་ཅན་ཅི་ད་ཤེས། ཤེས་ཅན་ཅི། ཅན་ཅི། प्यार कितना ये हम नहीं जानते, मगर जी नहीं सकते तुम्हारे बिना। ཅན་ཅི། ཨ་ཉན་པ་འདུག་གི་མོ། ང་ཡི་ཤིང་མེད། ཁོ་ད་ཉོག་ཤ། ཨ་ལེ་ཤེའོ་འདིར། ཁོ་ཤ། མི་ལ། ཨོ་ཡ་ཧ་ར་མི་བཏང་སྐྱོར་ཆེ། རེད་ཤག་ཀོ་པི་རའིཊ་ག་ར་བ་ཆ་མ་ར་ཨོ་རི་ཇི་ནལ་དེ་རེད་མི་འདུག་དེ་གི་ལ་དེ་གི་ལ་མི་ཚེ་རིང་དུ་ལ་ལའིབ་འགྲོ་ནི། कसम से सुकून मिला। ང་ལའིབ་འགྲོ་མེད། ང་བི་ཌིའོ་བཟོས་ཏེ། ཤའིན་རེད་ད་ཁོ་རང་། འཁྲབ་ད། འཁྲབ་ད། དེ་ང་དེ་འཁྲབ་ཅིག་མི་འདུག་བཀག་དེ་འདུག་སྙིང་རྗེ་མོ་ཐལ་འདུག་ཝ་ལ། གྲོགས་ཁྲིད་དེ་རྒྱག་བསྡད་ད། So great. Gaga. Gaga. Abu gaga. Abu. Isla. Gaga. Abu gaga. Abu gaga. Abu. Abu. Gaga. Gaga. Abu gaga. Abu baba. Oh, abu baba ལ། Ainke. Ainke. Abu gaga ལ་ད། Gau. Gau. Ye. Ya. ཁོ་རང་གི་མ་ཞུ་ཞུ་འགོ་ཚུགས་ཡ་འགྲོ། མ་ཧ་གོ་ད། ད་ཅི་ཡ་ཡིན་ཅི། ཨ་ཅག་གའུ། ཡེ། ཨ་ཉིན་ཅི། ཨོ་དེ་ཡིན་ནོ་ལ་སུ། ཨ་མ། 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 གའུ། ཡེ། ཨོ། ད་ཁོ་ཡི་དེ་གཏོར་གི་འདུག་ཁྱེད་ཚོ་ཕྱིར་བ་ནི་ཁོ་ཡི་ཕྱིར་འདུག་ད་ང་ཚོ་ལོག་འགྲོ་གི་ཡོད། བདེ་སྐྱིད་ལ་ལྟ་ད་ལ་ཡིན། བདེ་སྐྱིད་རྒྱབ་ལོགས་ག་རེ་ཁྱེར། བདེ་སྐྱིད་རྒྱབ་ལོགས་ག་རེ་ཁྱེར། ཅ་ཆི། ང་ཚོ་ལོག་ཡ་ཡིན་ཚང་མ། དེ་ཤི་ན་ག་རེ་ང་མི་འདུག་དེ་འདྲ་བ་བི་ཛིར་ཡིན་པ་ཡིན། ཁྱེད་ཤི་མ་ཤི་ལེ་ཟེར་ལོ། སྙིང་རྗེ་ད་ཁོའི་བྲོས་དེ་ཤི། ང་ཚོ་འགྲོ་ཡ་ཡིན། ད་ཨེན་ཌིང་བྱེད་ཡིན། ཚང་མ་བའི། ཨ་ནི་བི་ཌི་ཡོ་ནང་འགྲོ་ན་པི་ལིས་ལའིཀ་བྱེད་རོགས་གནང་། ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་པི་ལིས་སབ་སི་ཀ་རའིབ་བྱེད་རོགས་གནང་། བའི་བའི་ཚང་མ། ད་ནང་ལ་ལོག་བསྡད་ཡོད། ཨ་ནི་སྐྱིད་པོ་བྱུང་སོང་། And yeah, ད་ནང་ལོག་བསྡད་ཡོད་དེ། ཨ་ནི་ངའི་མིག་པོ་དེ། ད་དེ་ཞིག་བྱེད་དོ་བྱེད་དེ་ཞིག་ཡ། ཨ་ནི་ཚང་མ་ལ་བི་ཌི་ཡོ་དེ་མཉེས་པོ་བྱུང་ཡིན་ན། ཚང་མ་ལ་བི་ཌི་ཡོ་དེ་མཉེས་པོ་བྱུང་ཡིན་ན་ནི་please like, comments, share བྱེད་རོགས་གནང་། ཨ་ནི་ག་ག་ཕེ་མི་ལི་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཨ་ནི་རྗེས་ལ་བི་ཌི་ཡོ་ང་ཚོའི་བི་ཌི་ཡོ་ནོར་མལ་ཌེ་ལི་བི་ལོག་འདྲ་བོ་འདྲ་ང་ག་པར་འགྲོ་ན། དཔེར་ན་ཆ་བཞག་ན་དེ་རིང་གི་བི་ལོག་འདྲ་བོ་དང་དེ་སྔོན་གྱི་ད་ལྟ་འཁྲུངས་སྐར་ག་ཅིག་བི་ལོག་འདྲ་བོ་དང་ཨེ་འདྲ་ང་རང་ག་པར་འགྲོ་ན་འོ་དེ་ག་ཅིག་བི་ཌི་ཡོ་བླུག་ཡ་གི་གང་མང་མང་འབད་བརྩོན་བྱས་ཡིན། ཁ་ཅིག་ན་ཅིག་ནམ་རྒྱུན་དུ་གི་བི་ཌི་ཡོ་དེ་འདྲ་བླུག་ན་མི་མང་པོ་དགའ་བོ་བྱེད་ཀྱི་འདུག་སོ་འོ་དེ་ཕྱིན་གང་མང་མང་འོ་དེ་ལ་ང་མང་ང་འབད་བརྩོན་བྱས་ཡིན། ད་ག་ནང་བཞིན་བྱུང་ན་ང་རང་ཁྱོ་ག་མཉམ་དུ་ཡང་སྔོན་མ་ནང་བཞིན་ཅེ་ལེན་ཇི་བི་ཌི་ཡོ་དེ་འདྲ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། སླེབས་ནས་ནང་ལ་སླེབས་ཡིན། ལོན་ཌྲི་དུག་ལོག་ཁ་ཚིན་དུག་ལོག་བཀྲུས་པ་འོ་དེ་བསྡུས་ཡིན་པ་དེ་ཚང་མ་པེག་བྱས་འོ་དེ། ཨ་ནི་བུལ་ད་ད། འོ་དེ་ཡིན་ཅེ། ང་ཚོ་བ་ནི་དུག་ལོག་ལོན་ཌྲི་ད་ད་ནང་ལ་ཡ་འགྲོ། ད་ཡིན་ཅི། ཁོ་རང་ཚོ་བྷ་ལན་ཀེ་ཊི་ཁྱེར་འདུག་སྐུ་གཟུགས་ཐུགས་ཅག་གནང་གོ། See you in next vlog. ཚེ་རིང་། Bye bye.